ད་ཚོ་ལ་བོད་སྐད་ཐོག་ནས་དབྱིན་ཡིག་སློབ་ཚན་གསན་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དེ་རིང་ང་ཚོ་སློབ་ཚན་གྱི་ཁ་བྱང་ལ། The First People in Europe ལེ་ཝལ་གསུམ་པ་དེ་ཆགས་བསྡད་ཡོད། བོད་སྐད་ཐོག་ནས་ཞུ་བ་ཡིན་ན་ཡུ་རོབ་ནང་གི་མི་ཐོག་མ་རིམ་པ་གསུམ་པ་དེ་བྱས། སློབ་ཚན་འདིའི་གི་བརྗོད་བྱ་འདི་རང་སྒང་ལ་ཨ་ནི་རིམ་པ་དང་པོ་དང་གཉིས་པ་དེ་གཉིས་ཕྱིན་ཟིན་པ་རེད། དེ་ནས་དེའི་གི་སློབ་ཚན་རིམ་པ་དང་པོ་དང་གཉིས་པ་དེ་གཉིས་གསན་ཚར་བ་ཡིན་ན། དེ་ནས་དེ་རིང་གི་སློབ་ཚན་རིམ་པ་གསུམ་པ་དེ་སྤྱིའི་ཆ་ནས་གོ་ཡ་ལ་དཀའ་ངལ་ཞེ་དྲག་ཡོང་གི་མ་རེད། དེ་ནས་བྱས་ཙང་ང་ཚོ་མང་པོ་ཅིག་བཤད་མི་དགོས་ཐོག་ནས་ནི་སློབ་ཚན་དངོས་སུ་ལ་འགྲོ་གི་ཡིན་ད། དེ་ནས་ང་ཚོ་དེ་རིང་སློབ་ཚན་དངོས་སུ་མ་ཕྱིན་པའི་སྔོན་ལ། དེ་ནས་འདི་ནང་གི་མིང་ཚིག་གལ་ཆེ་བ། Vocabulary ཁ་ཤས་ཅིག་ཡོད་རེད། ཨ་ནི་དེའི་མར་འགྲོ་ཡ་བྱེད། ཨ་ནི་དེ་རིང་གི་མིང་ཚིག་དང་པོ་དེ། Date ལབ་ཡ་གི་དབྱིན་ཇི་གི་ཚིག་དེ་ཆགས་བསྡད་ཡོད། སྤྱིར་བཏང་date ལབ་ཡ་དེ་གོ་ཡ་ནམ་རྒྱུན་སྤྱིའི་ཆ་ནས་གོ་ཡ་དེ་ད་ཚེས་གྲངས་ལབ་ཡ་དང་། དེ་ནས་རྒྱ་གར་འདྲ་བོ་ཡིན་ན་ཏ་རིག་ཏ་རིག་ལབ་ཡ་དེ་ཆགས་ཀྱི་ཡོད་རེད། ཨ་ནི་བོད་སྐད་གཙང་མ་འདྲ་བོ་ཞུ་བ་ཡིན་ན། ཚེས་གྲངས་ག་ཚོད་རེད། ཚེས་གྲངས་ག་ཚོད་རེད་ལབ་ཡ་གི་ཚིག་དེ་ཆགས་བསྡད་ཡོད་རེད། སྤྱིར་བཏང་ཚེས་གྲངས་ལབ་ཡ་དེ་ང་ཚོ་ནམ་རྒྱུན་བོད་སྐད་ནང་ལ་མིང་བྱང་ཆགས་ཀྱི་ཡོད་རེད། དབྱིན་ཇི་ནང་ལ་ད་ག་རང་། ཨ་ནི་དཔེར་ན། What is the date today འདྲ་བོ་ལབ་ཡིན་ན་དེ་རིང་ཚེས་གྲངས་ག་རེ་རེད། དེ་རིང་ཏ་རིག་ག་རེ་ལབ་ཙམ་པ་ལ་ཁོ་ཡང་མིང་བྱང་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་དབྱིན་ཇི་གི་མིང་ཚིག་ད་ལྟ་date ལབ་ཡ་དེ་ཡང་མཚམས་མཚམས་ལ་བྱ་ཚིག་ལ་དེ་འདྲ་འཇུག་པ་ཡོད་རེད། ད་དེ་རིང་གི་ང་ཚོ་སྒྲུང་དེ་རྗེས་ལ་ཀློག་དུས་ཙམ་པ་ལ་འདི་གི་ཚིག་དེ་ཡོང་གི་རེད། དེའི་ནང་ལ་འདི་གི་ཚིག་དེ་དེ་རིང་བྱ་ཚིག་གི་རང་བྱས་ནས་བཀོལ་བཞག་ཡོད་རེད། བྱ་ཚིག་གི་ད་གོ་དོན་ག་རེ་རེད་ལབ་ཡིན་ན། དཔེར་ན་དབྱིན་ཇི་གི་ནང་དོན་དེ། Establish the date of an event or object. དངོས་པོ་གཅིག་གམ་ཡང་ན་བྱུང་བ་གཅིག་ལ་ནི་དུས་ཚོད་བཀོད་པ་ལབ་ཡ། ད་ང་ཚོ་བོད་སྐད་ནས་ཞུ་བ་ན་ལོ་དུས་བཀོད་པ་ལབ་ཡ། དཔེར་ན། བཙན་པོ་སྲོང་བཙན་སྒམ་པོ་གི་ཨ་ནི་བོད་གཅིག་གྱུར་ག་དུས་བྱས་རེད་ལབ་དུས་ཙམ་པ་ལ་ང་ཚོ་གི་དེ་ལ་ལོ་དང་ཡང་མིན་ན་དུས་ཚོད་ཅིག་སྤྲད་དགོས་ཀྱི་ཡོད་རེད། དེ་ལ་དེ་འདྲས་ལ་ཨ་ནི་ང་ཚོ་date ལབ་ཀྱི་ཡོད་རེད་མཚམས་མཚམས་ལ། ཨ་ནི་ཅ་ལག་ཨ་ནི་དེ་གནའ་ཤུལ་རིག་པ་བ་དེ་ཚོ་གི་ཅ་ལག་སྔོན་མའི་གི་གནའ་རྫས་དེ་འདྲ་ས་འོག་ལ་ཡར་བཏོན་ཚར་བའི་རྗེས་ལ་ཨ་ནི་ཅ་ལག་དེ་ལ་བརྟག་དཔྱད་བྱས་ཞིབ་འཇུག་བྱས་ཚར་བའི་རྗེས་ལ་ཅ་ལག་དེ་ག་དུས་བཟོ་རྒྱུ་རེད་ཤག་ཨ་ནི་ག་དུས་ཅིག་ལ་ས་འོག་ལ་མར་སྦས་ཡོད་ས་རེད། ལྟ་དུས་ཙམ་པ་ལ་ཡང་ཁོ་ཚོ་གི་ལོ་འདི་ལ་བྱུང་ཡོད་ས་རེད། ཡང་མིན་ན་དུས་རབས་འདི་ལ་བྱུང་ཡོད་ས་རེད་ལབ་ནས་དུས་ཚོད་ཅིག་སྤྲད་དགོས་ཀྱི་འདུག་དེ་འདྲའི་གི་སྐབས་སུ་ལ་དབྱིན་ཇི་གི་བྱ་ཚིག date ལབ་ཡ་དེ་བེད་སྤྱོད་གཏོང་དགོས་རེད། དེ་ནས་བྱ་ཚིག་གཉིས་པ་ evidence ལབ་ཡ་དེ་རེད། Evidence ལབ་ཡ་དེ་ང་ཚོ་བོད་སྐད་ལ་དཔང་རྟགས་ལ་གོ་དགོས་རེད། དེ་ནས་དབྱིན་ཇི་གི་གོ་དོན། Anything that helps to prove that something is or is not true. དངོས་པོ་གང་ཞིག་བདེན་པའམ་ཡང་ན་བདེན་པ་མིན་པ་ཡང་ན་ར་སྤྲོད་བྱེད་ཀྱི་བྱ་བ་གང་འདྲ་ཞིག་ནས་འགྲོ་གི་རེད། Anything. དངོས་པོ་ཞིག་བདེན་པའམ་བདེན་པ་མ་ཡིན་པ་ཅིག་ར་སྤྲོད་བྱེད་གང་རུང་ཞིག་ལ་གོ་དགོས་རེད། Evidence ལབ་དུས་དཔང་རྟགས་བྱེད། དེ་ནས་ tide ལབ་དེ། ད་ tide ལབ་དེ། The rise and fall of the sea that happens twice every day. ཨ་ནི་ང་ཚོ་རྒྱ་མཚོ་གི་མཐོ་ཚད་དེ་ཡར་མར་ཆག་ཡ་ཡོད་ར། Rise ལབ་ཙམ་པ་ལ་ཡར་མཐོ་རུ་འགྲོ་བ་དེ་གོ་དགོས་རེད། Fall ལབ་ཙམ་པ་མར་དམའ་རུ་འགྲོ་བ། ཨ་ནི་ sea ལབ་ཙམ་པ་ལ་རྒྱ་མཚོ་རེད་བ། རྒྱ་མཚོ་གི་མཐོ་ཚད་དེ་ཡར་མཐོ་རུ་འགྲོ་ཡ་དང་མར་དམའ་རུ་འགྲོ་ཡ་དེ་ཉི་མ་གཅིག་ལ་ཚར་གཉིས་བྱུང་ཡོད་རེད་ལབ་ཡ་དེ་རེད་འདུག་ད་ལྟ་ང་ཚོ་བོད་པ་འདྲ་བོ་དང་ཨ་ནི་སྐམ་ས་ལ་བསྡད་མཁན་མི་ཚོ་ཡིན་ན་ད་འདི་གི་དངོས་པོ་འདི་ལ་ཆ་རྒྱུས་ཞེ་དྲག་ཡོད་མ་རེད། ད་རྒྱ་མཚོའི་འཁྲིས་དང་ཨ་ནི་མཚོ་ཁ་ལ་བསྡད་ནས་ཡོད་མི་ཚོ་ཡིན་ན་ལྷག་པར་དུ་ཉ་འཛིན་མཁན་འདྲ་བོ་དང་ཡང་ཅིག་མཚོ་ཐོག་ལ་འགྲོ་དགོས་མཁན་དེ་འདྲ་ཡིན་ན་ཁོ་ཚོ་ཧ་ལས་པའི་ད་ tide ལ་ཞེ་པོ་ལྟ་དགོས་ཟེར་བ། ནམ་རྒྱུན་ང་ཚོ་བོད་ལ་འགྲོ་བ་ཡིན་ན་སང་ཉིན་གནམ་གཤིས་ག་འདྲ་ཡོད་མེད་ཅིག་ནམ་མཁའི་གི་སྤྲིན་པ་སོགས་འདྲ་བ་དང་རླུང་གི་འཁོར་ཕྱོགས་ལ་སོགས་མང་པོ་ཅིག་ལྟ་དགོས་རེད། དེ་སོགས་འདྲ་ཅིག་རེད་ཤག་ད་ལྟ་བོད་སྐད་ལ་དུས་རླབས་ལབ་གི་འདུག་ངས་ཚིག་མཛོད་མང་པོ་ཅིག་ནས་བཙལ་ཡིན་ད། གང་ལྟར་ཀྱང་འདི་གི་གོ་དོན་དུས་རླབས་ལབ་ཡ་འདི་གི་གོ་དོན་ག་རེ་རེད་ཞེ་ན། ཉི་ཟླའི་འཐེན་ཤུགས་ལ་བརྟེན་ནས་སྔ་དགོང་མཚོ་ཁ་འཕེལ་འགྲིབ་བྱུང་བའི་རང་བྱུང་ཁམས་ཀྱི་ངང་ཚུལ་ལ་འདི་དག་ཉི་མ་དང་ཟླ་བའི་གི་འཐེན་ཤུགས་ལ་བརྟེན་ནས་ནི། ཞོགས་པ་སྔ་པོ་སྔ་སེ་ལ་གོ་དུས་ཙམ་པ་དགོང་དག་ཕྱི་པོ་དེ་འདྲ་ལ་ནི་མཚོ་གི་འཕེལ་འགྲིབ་ལ་ཁྱད་པར་འགྲོ་ཡ་གི་དངོས་པོ་ཅིག་ལ་ནི་ tide ལབ་ཡ་གི་ཚིག་དེ་ལབ་གི་འདུག་ད་ལྟ་ tide ལབ་ཡ་དང་ང་ཚོ་ནམ་རྒྱུན་ wave ལབ་ཡ་ཅིག་ཡོད། ང་ཚོ་རྦ་རླབས། ཆུ་གི་རྦ་རླབས། གཙང་པོ་གི་རྦ་རླབས། རྦ་རླབས་དང་ tide གཉིས་དཔེ་ཁྱད་པར་ཡོད་རེད་ལབ་འདུག་རྦ་རླབས་ཡིན་ན་ཁོ་རླུང་ལ་བརྟེན་ནས་རྒྱ་མཚོ་གི་ཁ་དེ་ཚོ་ཡང་འགུལ་སྐྱོད་རྒྱག་ཡ་ཅིག་ཡོད་རེད། རྦ་རླབས་དེ་ལ་གོ་གི་འདུག་ཨ་ནི་ tide ལབ་ཙམ་པ་ལ་ཉི་ཟླའི་གི་འཐེན་ཤུགས་ལ་བརྟེན་ནས་ཡང་ཅིག་རྒྱ་མཚོ་གི་འཕེལ་འགྲིབ་འགྲོ་ཡ་དེ་འདྲ་ཅིག་ལ་གོ་གི་འདུག། Beach། དེ་ནས་མིང་ཚིག་བཞི་པ་དེ་ང་ཚོ་དེ་རིང་beach ཆགས། ད་beach་མང་ཆེ་ཚོ་ཧ་གོ་གི་རེད་བསམ། ད་ང་ཚོ་མཚོ་འགྲམ་ལ་དེང་སང་མི་མང་ཆེ་ཚོ་ཨ་ནི་ཉི་མ་གནམ་གཤིས་ཡག་པོ་ཡོད་པའི་སྐབས་སུ་ཉི་མ་ཚ་བོ་ཡོད་པའི་སྐབས་སུ་ནི་beach་ལ་འགྲོ་ནས་བསྡད་ཀྱི་འདུག An area of sand or small stones near the sea. རྒྱ་མཚོའི་འཁྲིས་ཀྱི་བྱེ་ཐང་བཟོ་འདྲ་བ་དང་ཡང་མིན་ན་རྡོ་ཞིབ་ཞིབ་ཆུང་ཆུང་ཡོད་ས་གི་ས་ཆ་ཅིག་ལ་ནི་beach་ལབ་རེད་ཟེར། ང་ཚོ་བོད་སྐད་ལ་མཚོ་ཁ་ལབ་དགོས་ར་དེ་ལ། ད་coast་ལབ་ཙམ་པ་ལ་ཏོག་ཙམ་beach་ནི་ཡང་ཏོག་ཙམ་འདྲ་བོ་ཡོད་རེད། ད་coast་ལབ་ཙམ་པ་the land next to or close to the sea. མཚོ་གི་འཁྲིས་དང་ཡང་ན་མཚོ་གི་ཉེ་ས་ལ་ཡོད་པའི་ས་ཆ་ལ་ཨ་ནི་coast་ལབ་པ། ད་མཚོ་རྒྱུད་ཀྱི་ས་ཁུལ་ལབ་ཡ་དེ་ནས་ད། འདི་གཉིས་ཏོག་ཙམ་འདྲ་བོ་ཡོད་རེད། ཡིན་ན་ད་beach་ལབ་ཙམ་པ་དེ་ཆུང་བ་ཅིག་བྱེ་མ་ཡོད་ས་དང་མི་མཚོ་ཁ་ལ་བསྡད་ན་བསྡད་རུང་ས། ད་coast་ལབ་ཙམ་པ་ལ་ཡིན་གཅིག་མིན་གཉིས་མི་བསྡད་རུང་བ་དེ་འདྲ་ཡོད་མ་རེད། ད་དཔེར་ན་ས་ཆ་ཁ་ཤས་ང་ཚོ་ཆུ་གི་འགྲམ་དེ་འདྲ་ལ་བྲག་མཐོན་པོ་ཡོད་ས་དེ་འདྲ་ལ་ཡང་coast་ལབ་ཡ་དེ་འདྲ་ཡོད་རེད་བ། བྱས་ཙང་ཁོ་གཉིས་ཀྱི་ཁྱད་པར་དེ་བྱས། དེ་ནས་དེའི་རྗེས་ཀྱི་མིང་ཚིག་དེ་hollow་ལབ་ཡ་དེ། hollow་ལབ་དུས་ཙམ་པ་ལ་ཁོག་སྟོང་ལ་གོ་དགོས་རེད། ང་ཚོ་དངོས་པོ་གཅིག་གི་ནང་ལོགས་སྟོང་པ་ཡིན་པ་དང་། ཁོག་པ་དང་སྟོང་པ་ཡིན་པ་དེ་འདྲ་ལ་གོ་དགོས་རེད། དབྱིན་ཇིའི་ནང་ལ་having a hole། hole་ལབ་དུས་སྟོང་པ་རེད་བ། ཨི་ཁུང་བཟོ་འདྲ་གོ་དགོས་རེད། Hole or empty space inside. ནང་ལ་བར་སྟོང་སྟོང་པ་དང་ཨ་ནི་ཨི་ཁུང་ཡོད་པ་ཅིག་ལ་hollow་ལབ་དགོས་རེད། དེ་ལབ་དུས་ཙམ་པ་བོད་སྐད་ལ་ཁོག་སྟོང་ལབ་ཡ་དེ་གོ་དགོས་རེད། དེ་ནས་མིང་ཚིག་མཐའ་མ་དེ་དེ་རིང་resemble་ལབ་ཡ་དེ་རེད། resemble་ལབ་དེ་བྱ་ཚིག་བྱས་འདི་ཚིག་དེ། ཨ་ནི་བོད་སྐད་ནང་ལ་བཤད་ན་འདྲ་བ་མཚུངས་པ་དེ་འདྲས་ལ་གོ་དགོས་རེད། དབྱིན་ཇིའི་ཐོག་ལ་ག་རེ་ལབ་ཤག་འདི་ལ་དོན་དག་to look like someone or something. མི་གཅིག་གམ་དངོས་པོ་གཅིག་གི་བཟོ་ལྟ་འདྲ་བ་ལ་གོ་དགོས་རེད། resemble་ལབ་ཡ་དེ་ཚིག་དེ། དེ་འདྲས་བྱས། དེ་ནས་ང་ཚོ་འདི་གི་མིང་ཚིག་དེ་ཚོ་ཚང་མ་སྦྱངས་ཚར་བའི་རྗེས་ལ་སྒྲུང་དེ་ལ་དངོས་སུ་ཅིག་འགྲོ་བ་ན་ཨ་ནི་ཚིག་དེ་ཚོ་ཡང་བསྐྱར་འགྲེལ་བཤད་རྒྱག་མི་དགོས་དུས། དེ་སྟབས་བདེ་བ་ཡོད་རེད་བསམ་ནས་དེ་རིང་ངས་ཚིག་དེ་ཚོ་སྔོན་ལ་འགྲེལ་བཤད་རྒྱབ་ཡིན། ཨ་ནི་ང་ཚོ་འདི་གི་ཚིག་དེ་ཚོ་འོག་གི་སྒྲུང་ཀློག་དུས་ཙམ་པ་ལ་ག་བ་ག་བ་ལ་སླེབས་སོང་། ཨ་ནི་བརྒྱུད་པ་ག་རེའི་ནང་ལ་ག་འདྲས་བྱས་ནས་སླེབས་སོང་ཅིག་ལྟ་ཡ་ཡིན་ད། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དངོས་སུ་ལ་འགྲོ་བ་ཡིན་ན། The First People in Europe, Level 3. People discovered the oldest human footprints outside of Africa in Britain, dating back around a million years, making these footprints incredibly important finds. ད་འདིའི་ནང་ལ་བྱ་ཚིག་དང་མིང་ཚིག་དེ་འདྲའི་དོ་སྣང་སྤྲད་དགོས་ས། finds་ལབ་ཡ་དེ་བྱས། finds་ལབ་ཡ་དེ་དེ་རིང་འདིའི་ནང་ལ་མིང་རྐྱང་རང་གོ་དགོས་རེད། གསར་རྙེད་ལ། དེ་ནས་discover་ལབ་དུས་ཙམ་པ་ལ་གསར་རྙེད་བྱ་ཚིག་ལ་གོ་དགོས་རེད་ད་འདི། དེ་བྱས། དེ་ནས་ད་dating back་ལབ་ཡ་དེ་ང་ཚོ་གི་གོང་ནས་བཤད་ཚར་ཡིན་པ། dating་ལབ་ཡ་དེ་དངོས་པོ་དང་བྱུང་བ་ཅིག་ལ་དུས་དགོས་པ་མཐུན་དགོས་པ་ལབ་ཡ་དེ་ཆགས་སོང་། ད་དེ་ལབ་ཡོང་དུས་ཙམ་པ་ལ་ཨ་ཧྥེ་རི་ཁའི་གི་ཕྱི་ལོགས་ལ་ཡོད་པའི་རྐང་རྗེས་རྙིང་ཤོས་དེ་ལབ་དགོས་རེད། Outside of Africa. ཨ་ཧྥེ་རི་ཁ་བརྩི་གི་ཡོད་མ་རེད། ཨ་ཧྥེ་རི་ཁ་ནང་ལ་ཡང་རྐང་རྗེས་འདི་ལས་རྙིང་བ་ཡོད་རེད་ལབ་དགོས་རེད། ད་outside of Africa་ལབ་དུས་ཨ་ཧྥེ་རི་ཁའི་ཕྱི་ལོགས་ལ་ཡོད་པའི་ཨ་ཧྥེ་རི་ཁའི་གླིང་ཕྲན་གྱི་ཕྱི་ལོགས་ལ་ཡོད་པའི་རྐང་རྗེས་རྙིང་ཤོས་དེ་the oldest human footprints. འགྲོ་བ་མི་གི་རྐང་རྗེས་རྙིང་ཤོས་དེ་ཨ་ནི་མི་དེ་ཚོ་གིས་རྙེད་ཤག་ཟེར། ད་རྙེད་ས་དེ་ག་བ་རེད་འདུག In Britain. དབྱིན་ཇི་གི་ལུང་པ་ལ་རྙེད་ཤག་ཟེར། Dating back around a million years. དེ་ལབ་དུས་ཙམ་པ་ལ་ད་རྐང་རྗེས་དེ་ཚོ་དུས་ཀྱིས་བསྐུལ་བ་ཡིན་ན་ཨ་ནི་རྦད་དེ་ས་ཡ་མང་པོ་གི་སྔོན་ལ་རེད་ཤག་ཟེར། ས་ཡ་མང་པོ་གི། around་ལབ་དུས་ཙམ་པ་ལ་གཡས་གཡོན་ལ་གོ་དགོས་རེད། ད་ལོ་དེ་བསྐུལ་དུས་ཙམ་པ་ལ་ཏག་ཏག་ལོ་འདི་ལ་བྱུང་ཤག་ལབ་ཡ་དེ་བསྐུལ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་ས་ཡ་ཁ་ཤས་ཅིག་གི་སྔོན་ནས་འདི་གི་རྐང་རྗེས་དེ་ཚོ་བྱུང་ཤག་ཟེར། འགྲོ་བ་མི་དེ་ཚོ་དང་པོ་དེ་ལ་ས་ཆ་དེ་ལ་སོང་འདུག་ལབ། Making these footprints incredibly important finds. དེ་འདྲ་ཡིན་དུས་ཙམ་པ་ལ་ད་འདིའི་རྐང་རྗེས་དེ་ཚོ་ཧ་ལས་པའི་incredibly་ལབ་དུས་ཧ་ལས་པ་གོ། ཧ་ལས་པའི་གལ་ཆེན་གྱི་ད་ཨ་ནི་གསར་རྙེད་ཅིག་ཆགས་བསྡད་ཤག་ཟེར། གསར་རྙེད་དེ་འདྲ་ཆགས་བསྡད་འདུག་ཟེར། ད་དེ་ལ་dating back around million years་ལབ་ཙམ་པ་ལ་རྣམ་པ་ཚོ་དོ་སྣང་ཅིག་བསྡད་ཡོང་ན་དེ་ལ་ཁོ་མ་གཅིག་འདུག་དེ་ལ་ཁོ་མ་གཅིག་འདུག་ཨ་ནི་དེ་ལ་full stop་ཅིག་བརྒྱབ་སོང་། འདི་གི་བྱ་ཚིག་dating་ལབ་ཡ་དེ་དང་making་ལབ་ཡ་འདི་གི་བྱ་ཚིག་གཉིས་ཀ་ལོ་ད་ལྟ་བ་བརྒྱབ་འདུག་ད་དེ་ལ་འགྲོ་སྟངས་བརྡ་སྤྲོད་ཀྱི་ཨ་ནི་relative clause་ལབ་ཡ་གི་ད་དབྱིན་ཇི་གི་ནང་ལ་ད་ཁོ་རང་ཚོ་ཐུན་མོང་མ་ཡིན་པའི་གི་བརྡ་སྤྲོད་ཀྱི་འགྲོ་སྟངས་ཅིག་ཡོད་རེད། འདི་གི་སྐོར་ལ་ད་རྗེས་ལ་ངས་བརྡ་སྤྲོད་ཀྱི་སློབ་ཚན་རང་ཐོག་ནས་ཨ་ནི་འགྲེལ་བཤད་རྒྱག་ན་སོང་། དེ་མ་གཏོགས་འདི་ལ་ཅིག་ཁྲིད། དེ་རྗེས་ལ་ཡང་བརྡ་སྤྲོད་བཟོ་འདྲ་ཅིག་ཁྲིད་དེ་ན་ཚང་མ་མགོ་ཉོག་པ་འདྲ་ཆགས་འགྲོ་གི་འདུག་རྗེས་ལ་ངས་བརྡ་སྤྲོད་ཀྱི་སློབ་ཚན་སྐབས་སུ་འདི་ཚོ་ཚང་མ་འགྲེལ་བཤད་རྒྱག་ཡིན། དེ་ནས་ང་ཚོ་མུ་མཐུད་ནས་སློབ་ཚན་འགྲོ་བ་ཡིན་ན། People found them on a beach on the Norfolk coast in the east of England, and they are direct evidence of the earliest known humans in northern Europe. མི་ཚོ་གི་ད་འདི་གི་རྐང་རྗེས་ཚོ། them ལབ་དུས་ཙམ་པ་རྐང་རྗེས་ལ་གོ་དགོས་རེད་ད། ད་ལྟ་རྐང་རྗེས་ཚོ་ག་བ་ལ་རྙེད་ཤག་ལབ་པ་ཡིན་ན། ཨ་ནི་beach། ད་ང་ཚོ་གོང་ལ་འགྲེལ་བཤད་རྒྱག་ཡིན་པ་མཚོ་ཁ། ཨ་ནི་beach དེ་ག་བ་རེད་ཤག Norfolk ལབ་ཀྱི་coast ཡོད་པའི་གི་beach ཅིག་གི་ས་ཆ་དེ་ནས་རྙེད་ཤག་དེ་ས་ཆ་དེ་ནི་དབྱིན་ཇི་གི་རྒྱལ་ཁབ་ཀྱི་ཕྱོགས་ག་བ་ལ་འདུག་པ་ཡིན་ན། དབྱིན་ཇི་རྒྱལ་ཁབ་ཀྱི་ཤར་ཕྱོགས་ལ་འདུག་ད་བྱས་ཙང་དབྱིན་ཇི་རྒྱལ་ཁབ་ཀྱི་ཤར་ཕྱོགས་ལ་ཡོད་པའི་ས་ཆ་coast དེ་ལ་རྙེད་ཤག་ཟེར་བ། ད་དེ་Norfolk ལབ་coast རྙེད་ཤག And they are direct evidence of the earliest known humans in northern Europe. འདི་གི་རྐང་རྗེས་དེ་ཚོ་ད་བྱང་ཡུ་རོབ། Northern ལབ་དུས་ཙམ་པ་ལ་བྱང་ལ་གོ་དགོས་ར། བྱང་ཡུ་རོབ་ལ་ཡོད་པའི་ད་འགྲོ་བ་མི་གི་ད་ང་ཚོ་ད་ལྟ་ཤེས་ཟིན་པ། known humans ལབ་དུས་ཙམ་པ་ལ་ང་ཚོ་ཤེས་ཟིན་པ་ལ་གོ། ད་མ་ཤེས་པ་ཡོད་སྲིད་པ་རེད་བ། བྱས་ཙང་ང་ཚོ་ཤེས་ཟིན་པའི་གི་ད་འགྲོ་བ་མི་སྔ་ཤོས། འགྲོ་བ་མི་ཐོག་མ་དེ་ཚོ་གི་ད་རྐང་རྗེས་དེ་ཆགས་བསྡད་ཤག་ད་རྐང་རྗེས་ཐད་ཀར་གི་རྐང་རྗེས། evidence ཐད་ཀར་གི་དཔང་རྟགས་དེ་ནི་ཆགས་བསྡད་ཤག People first discovered the prints in May 2013 during low tide after the sand had eroded to reveal hollows resembling human footprints. ཨ་ནི་མི་དེ་ཚོ་གི་དང་པོ་དེ་གི་རྐང་རྗེས་དེ་ག་དུས་རྙེད་ཤག་ལབ་པ་ཡིན་ན། 2013་ལོ་གི་སྤྱི་ཟླ་5་པའི་གི་ནང་ལ་རྙེད་ཤག Prints ལབ་དུས་ཙམ་པ་ལ་རྗེས་ལ་གོ་དགོས་རེད། Footprints ལབ་དུས་རྐང་རྗེས་བྱས། Prints ལབ་དུས་རྗེས་ལ། རྐང་རྗེས་དེ་ཚོ་ནི་2013་གི་སྤྱི་ཟླ་5་པའི་ནང་རྙེད་ཤག་ད་འདི་གི་སྤྱི་ཟླ་5་པའི་གི་ནང་ལ་རྙེད་དུས་ཙམ་པ་ལ་དུས་ཚོད་ག་དུས་རྙེད་ཤག་ལབ་ན། During the low tide. Tide ལབ་ཡ་དེ་ང་ཚོ་གོང་ནས་འགྲེལ་བཤད་བརྒྱབ་ཚར་ཡིན་པ། དུས་རླབས་ལབ་ཡ་དེ་གི་ཚིག་དེ་ཆགས་སོང་བོད་སྐད་ནང་ལ། ད་སྤྱིའི་ཆ་ནས་ཨ་ནི་ཉི་མ་ཟླ་བའི་གི་འཁོར་ཤུགས་དང་ཨ་ནི་དེ་གི་འཐེན་ཤུགས་ལ་བརྟེན་ནས་མཚོ་གི་ཁ་མཐོ་དམན་འགྲོ་དུས་སྐབས་ཙམ་པ་ལ། ད་དེ་ལ་low tide ལབ་དང་མཚོ་གི་ཁ་དེ་ཏོག་ཙམ་མར་འགྲིབ་ཡོང་དུས་ཙམ་པ་ལ་དེ་དུས་སྐབས་སུ་རྙེད་ཤག After the sand had eroded. Sand ལབ་དུས་ཙམ་པ་ལ་ང་ཚོ་འདི་རེད་བ། དེ་བྱེ་མ། Eroded ལབ་དུས་བྱེ་མ་མར་མེད་པ་ཆགས་པ་ལ་གོ། ད་དེ་ལ་བྱེ་མ་མར་མེད་དུ་ཆགས་དུས་ཙམ་པ་ལ་ཨ་ནི་རྐང་རྗེས་དེ་ཚོ་ཡར་མཐོང་བསྡད་འདུག་ལབ་གོ་ར། To reveal ལབ་དུས་ཙམ་པ་དངོས་སུ་མངོན་པ། མིག་ལ་མཐོང་ཡ་ཡོད་པ་ཤར་བ་དེ་ལ། Hollows resembling human footprints. དེ་ནི་མཚོ་གི་ཁ་དེ་མར་འགྲིབ། ཨ་ནི་བྱེ་མ་དེ་མར་མེད་པ་ཆགས་ཡོང་དུས་ཙམ་པ་ལ། དེ་ནི་མཚོ་འགྲམ་ལ་ཨི་ཁུང་དེ་འདྲ་དང་ཁོག་སྟོང་དེ་འདྲ་མང་པོ་ཅིག་མཐོང་བསྡད་ཤག་ཁོག་སྟོང་དེ་ཚོ་ག་རེ་འདྲ་བོ་འདུག་ལབ་ན། Resembling human footprints. ནི་འགྲོ་བ་མིའི་གི་རྐང་རྗེས་དང་འདྲ་བོ་ཡོད་པའི་ཨི་ཁུང་མང་པོ་ཅིག་མཐོང་འདུག་ལབ་པ། ད་2013་ལོ་སྤྱི་ཟླ་5་པའི་གི་ནང་ལ་མཚོ་གི་ཁ་དེ་མར་ཏོག་ཙམ་འགྲིབ། ཨ་ནི་བྱེ་མ་དེ་ཚོ་མར་མེད་པ་ཆགས་ཚར་བའི་རྗེས་ལ། མཚོ་ཁ་ལ་ཨ་ནི་ཁོག་སྟོང་མང་པོ་ཅིག་མཐོང་ཤག་དེ་ཁོག་སྟོང་དེ་ཚོ་ག་འདྲ་འདྲ་བོ་འདུག་ལབ་ཡིན་ན། འགྲོ་བ་མིའི་རྐང་རྗེས་འདྲ་བོ་འདུག་ལབ་པ། Scientists recorded the surface using photogrammetry, which is a technique that can stitch together digital photographs to create a permanent record and a 3D image of an imprint. ཨ་ནི་ཚན་རིག་པ་དེ་ཚོ་གིས་ད་དེ་གི་surface ལབ་ཙམ་པ་ལ་ཁ་ལ་མཚོ་གི་ཁ་སོགས་འགྲོ་དེ་འདྲ་གོ་དགོས་ར། དེ་ལ་ནི་ཁོ་ཚོ་གིས་record བྱས་ཤག་ད་record བྱས་ནས་ལ་ཉར་ཚགས་བྱས་པ་ལ་བདག་པོ་རྒྱག་པ་ལ་དེ་འདྲ་གོ་དགོས་ར། ད་དེ་རིང་དེ་ལ་ཉར་ཚགས་བྱེད་སྟངས་དེ་ག་འདྲ་རེད་ཤག་ལབ་ན། ཁོ་ཚོ་གིས་photogrammetry ལབ་ཡ་གི་ཐབས་ལམ་ཅིག་བེད་སྤྱོད་བཏང་ཤག་དེ་ཐབས་ལམ་དེ་ག་རེ་རེད་ལབ་ན། Which is ལབ་སོང་། འདི་གི་ཐབས་ལམ་དེ་ལ་འགྲེལ་བཤད་རྒྱག་དགོས་ར། Which is a technique. དེ་ལ་ཐབས་ལམ་ཞིག་རེད། That can stitch together digital photographs. ཨ་ནི་digital camera གིས་བླངས་བཞག་པའི་པར་དེ་འདྲ་ཡོད་རེད་བ། ད་གློག་རྡུལ་པར་ཆས་ཀྱིས་བླངས་བཞག་པའི་པར་དེ་ཚོ་ཚང་མ་བཙེམས་ནས། Stitch together ལབ་དུས་ཙམ་པ་ལ་མཉམ་དུ་ཕར་སྡེབ་པ་ལ་གོ་དགོས། ད་དེ་རིང་དེ་ལ་སྤྱིར་བཏང་ང་ཚོ་ནམ་རྒྱུན་stitch ལབ་དུས་ཙམ་པ་ལ་སོ་སོ་གི་གོས་གཟི་དེ་ཚོ་བཙེམས་པ་ལ་གོ་དགོས་ར། གོས་གཟི་རེ་ལྷེབ་ལྷེབ་གཉིས་ཡོད་པ་ཡིན་ན་དེ་གཉིས་ཕར་མཐུད་བརྒྱབ་ནས་བཙེམས་པ་ཡིན་ན་དེ་ལ་stitch ལབ་དགོས་ར། དེ་ནང་བཞིན་ད་དེ་རིང་དེ་ལ་ཚན་རིག་པ་ཚོ་པར་མང་པོ་ཅིག་རྒྱག་ཡོང་དུས་ཙམ་པ་ལ་ད་ག་ནང་བཞིན་པར་ཚོ་ཕར་མཐུད་བརྒྱབ་ནས་ནི་མཉམ་དུ་བསྒྲིགས་ནས། ཁོ་ཚོ་གི་དེ་གི་མཚོ་ཁ་གི་རྐང་རྗེས་དེ་ཚོ་ནི་ཉར་ཚགས་བྱས་ཤག To create a permanent record and 3D image of an imprint. ད་དེ་ག་རེ་ཆེད་དུ་རེད་ཤག་ལབ་ན། ཁོ་ཚོ་གིས་ནི་རྦད་དེ་ད་མ་འོངས་པ་ལ་རྦད་དེ་permanent གཏན་དུ་ཨ་ནི་མེད་པ་ཆགས་ཡ་མེད་རྒྱུ། ད་གཏན་འཇགས་དཔང་རྟགས་སོགས་ནི་རེ་ཀོཌ་དེ་འདྲ་ཨ་ནི་རྐང་རྗེས་དེ་གི་པར་རིས་དེ་འདྲ་ཉར་ཡག་ཆེད་དུ་རེད་ཤག 3D་ལབ་དུས་ཙམ་པ་ལ་ཁ་སང་གོང་ནས་འགྲེལ་བཤད་བརྒྱབ་ཚར་ཡིན་པ། ངོས་གསུམ་མཐོང་ཡ་ཡོད་པའི་པར་རིས་དེ་འདྲ་ལ་གོ་དགོས་ར། འོ་དེ་འདྲ་བྱས། People then unveiled the images and a model at a news conference at the British Museum in London. དེ་ནས་མི་ཚོ་གིས་དེའི་རྗེས་ལ་དེ་ནས་པར་དང་མ་དཔེ། མོ་ཌེལ་ལབ་ཙམ་མ་དཔེ་ར། མ་དཔེ་ཚོ་ནི་གསར་འགོད་གསལ་བསྒྲགས་ཀྱི་ཚོགས་འདུ་ཅིག་ལ་དབྱིན་ཇིའི་གི་རྒྱལ་ས་ལོན་ཌོན་ལ་ཡོད་པའི་དབྱིན་ཇིའི་གི་འགྲེམས་སྟོན་ཁང་ཅིག་ལ་ནི་ཁོ་ཚོ་གིས་མར་བཤམས་སྟོན་བྱས་སོང་ལབ་པ། Unveiled ལབ་ཙམ་པ་མི་མང་ལ་མར་ཁྲོམ་བསྒྲགས་འདྲ་བོ་བྱས་སྟོན་པ་ལ་གོ་དགོས་རེད། Scientists now say that the amazing discovery will rewrite our understanding of human occupation of Britain and Europe. ད་ཚན་རིག་པ་ཚོ་གིས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། འདིའི་གི་གསར་རྙེད་ཧ་ལས་པའི་ད་ངོ་མཚར་བའི་གསར་རྙེད་འདི་ལབ་དགོས། Amazing ལ་གསར་རྙེད་ངོ་མཚར་ཅན་འདི་གིས་ད་ལྟ་བར་དུ་ང་ཚོ་གི་ཡོ་རོབ་དང་དབྱིན་ཇི་གི་ལུང་པ་ལ་ད་འགྲོ་བ་མི་འཚོ་གནས་བྱས་ནས་རྒྱུན་རིང་ལ་ག་ཚོད་སོང་ཡོད་མེད་ང་ཚོ་གི་ད་ཅིག་གོ་བ་ལེན་སྟངས་ཅིག་ཡོད་རེད་བ། Understanding ཅིག་དེ་གི་གོ་བ་ལེན་སྟངས་ཀྱི་ལོ་རྒྱུས་འདྲ་བོ་དེ། འདི་གི་གསར་རྙེད་འདི་ལ་བརྟེན་ནས་ང་ཚོ་གི་ཡང་བསྐྱར་ rewrite བསྐྱར་དུ་འབྲི་དགོས་པ་དེ་འདྲ་ཆགས་ཀྱི་རེད་ལབ་ནས་བཤད་ཀྱི་འདུག་ལབ་དགོས། དེ་ཅི་ད་དེ་རིང་ང་ཚོ་སློབ་ཚན་གྱི་འགྲེལ་བཤད་བརྒྱབ་ནས་ཁྲིད་མཚམས་དེ་ལ་བཞག་གི་ཡིན། དེ་ནས་རྣམ་པ་ཚོ་འདིའི་རྗེས་ལ་སློབ་ཚན་འདི་རང་གི་ཨ་མ་ཡོང་ས་ཅིག་ཡོད་རེད་བ། ད་ངེད་ཀྱིས་གྲ་སྒྲིག་བྱས་ནས་ཡོང་ས་དེའི་གི་བརྙན་དེ་ལ་ཅིག་གསན་པ་ཡིན་ན། སློབ་ཚན་འདི་ཉན་ཚར་རྗེས་ལ་དེའི་གི་བརྙན་དེ་ཕལ་ཆེར་75%་ནས་90་ཙམ་ཅིག་ལ་གོ་དགོས་རེད་བསམ་གྱི་འདུག་ཨ་ནི་དེའི་གི་བརྙན་དེ་ཚོ་ཡག་པོ་ཅིག་གོ་བ་ཡིན་ན། ཨ་ནི་སོ་སོ་གི་དཀའ་ལས་རྒྱག་པ་ཡིན་ན། གསར་འགྱུར་ལ་སོགས་པ་དང་ནིའུ་སི་དེ་ཚོ་མང་ཆེ་ས་50%་60་གོ་ཐུབ་ཡོད་རེད། དེ་ནས་ང་ཚོ་འདིའི་གི་བརྙན་དེ་ལ་ཅིག་ཉན། དེ་ནས་རྗེས་མའི་གི་སློབ་ཚན་ནང་ལ་ཡང་མཇལ་ཡོང་ལབ་ནས་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། The oldest human footprints outside of Africa have been discovered in Britain, dating back around a million years. They were found on a beach on the Norfolk coast and are direct evidence of the earliest known humans in northern Europe. They're without doubt the oldest human footprints in Europe and some of the oldest human footprints in the world. So, a really incredibly important find. The prints were first discovered in May last year during low tide. Storms and rough seas had eroded the sand at Happisburgh Beach to reveal hollows resembling human footprints. They recorded the surface using photogrammetry, a technique which can stitch together digital photographs to create a permanent record and 3D image of the imprint. The images and model were unveiled at a news conference at the British Museum in London. The spread of the footprint size gives us an indication that we have children, a number of children, and then probably some adults there with at least one, you know, with probably one male. Discoveries of ancient man footprints are extremely rare. The Happisburgh ones are the only ones of this age in Europe. There are only three other sets that are older, and they are in Africa. Scientists now say the discovery will rewrite our understanding of human occupation of Britain and Europe. This suggests that these people indeed had greater capabilities than we thought to expand really to the edge of the inhabited world at that time.